ཡ་ཚང་མ་ལོ་འདི་ག་འདྲ་འདུག་སོབ་སོབ་འདུག་ག་འདྲ་འདུག་ཇི་མི། ཨོཕ་རོ་ཌིང་། ད་ཡ་ཕྱི་མ་ཞིག་དེ་ཉོས་བཞག་པ། ཡ་ལགས་སོ། ད་དེ་རིང་ཚེས་པ་10། ཚེས་པ་10་བྱས་ནས་ད་དེ་རིང་ཡང་ང་ལ་ད་ན་ཀོན་ཊེག་བྱས་བྱས། སྒོར་མོ་500་ཅིག་བསྐུར་སོང་ར། ཨ་ནི་ལས་ཀ་བྱེད་མཁན་གྱི་ལ་ཇུས་སུ་བཏང་རོགས་བྱེད་ཟེར་ར། ཨ་ནི་ཞོར་ལ་ད་ལྟ་ང་རང་ནང་མི་ངོས་ནས་བས་ད་ལྟ་ཨ་ནི་ཇུས་དེ་འདྲ་ཞིག་བཏང་ཡ་རོ། ཡ་ལགས་སོ། ཨ་ནི་ཇུས་ཉོས་དེ་མ་ལས་ཀ་བྱེད་དུ་འདུག་ཞུ་རོ། ལགས་སོ། ཆེ་ར་ཨའིས་ཀྲིམ་ད་ག་བ་ཉོས་ར། ཨ་ནི་ཌིས་པོ་སལ། ར་ཀི་ཏ་ན་ཧོ་ག་ཡ། 500 རུ་པེ། 500 ཆེ། འདི་ནི་ཉིན་གུང་རྒྱབ་སོང་སྟེ་ད་ལྟ་སུ་སུ་པ་བྱེད་ཟེར་ཏེ་ད་ལྟ་ཡང་ཇུས་བཏང་ཡ་ར་ང་ར་ནང་མི་ངོས་ནས་ར། ཡ་ལགས་སོ། ད་ད་ལྟ་དེ་ལས་ཀ་འགོ་བཙུགས་ཚུལ་ཤེས་ར་ཞུ་གི་ནི། ད་ད་ལྟ་དེ་ཇུས་དེ་ད་ལྟ་ང་ལ་རྒན་ལགས་གཅིག་གིས་ད་ལྟ་ང་ལ་ད་རྒན་ལགས་གཅིག་གིས་ང་ལ་སྒོར་མོ་500་ཞིག་བསྐུར་སོང་ར། ད་འོ་འདི་མིང་མ་བོས་ལ་ཟེར་ར། ཨ་ནི་ད་ལྟ་ཇུས་བཏང་། Hello guys. Hello. Hey. बढ़िया, बढ़िया। चप्पल पहन। हाँ, पाँव में है ना, ये पत्थर लगेगा, ठीक है? चप्पल पहनना। तो एक वो दूसरा वाला ना, वो तुमको बुलाना। ཡ་ད་ག་བ་དང་བཅས་ར། ཨ་ནི་ཚང་མ་སོབ་སོབ་ཅིག་བཏུང་སོང་ར། ཨ་ནི་ད་ཉིན་གུང་རྒྱབ་ཅིག་དེ་འདྲ་ནི་ཡང་གཞན་པ་བཏང་ཡ་ར། ལགས་སོ། ཨེ་ཡ། དེ་ཚང་མ་བཏུང་བསྡད་ཤག་སོབ་སོབ་བཞིན། मेरा बच्चे का नहीं। ཡ་ཡ་ད་ནི་མ་གཙང་པོ་འདྲ་མི་འདུག་སྟོན་འོ་ར། ད་ལས་ཀ་ག་འདྲ་ཞིག་སྟོན་འོ་ར། ལགས་སོ། क्या हो गया था यहाँ पे? मोड़ नहीं थे? ཡ་ཡ་དེ་ནི་ང་ཚོ་ཞུ་ཡིག་རྒྱག་ཡ་དེ་ཚང་མ་རྒྱག་འདུག་ར། बंदे ने क्या करना है? ཡ་ད་ང་ཚོ་ཚེ་རིང་དང་འདུ་བྱེད་འདུག་ར། ཆུ་ད་ཧ་ཅང་གི་ཆུ་ཆུ་ཤ་ཤ། ད་ང་ཚོ་ད་ལྟ་འདི་བྱེད་རོ། འདི་རྗེས་ལ་ནི་འདི་ནི་མར་འགྲོ་ཡ་ཤ། སི་ཊེབ་གཉིས་ཡོད་འདི་བ། འདི་སི་ཊེབ་གསུམ་པ་ཚར་ཚར་ད་དང་པོ་གཉིས་གསུམ་པ་ལ་ནི་ད་ཚེ་འདི་ག་རང་རེད། आपने क्या पूछा था मुझे? सब्सक्राइबर। मेरा सब्सक्राइबर अभी मिलियन होने वाला है। होने वाला है। देखा, यूट्यूब चैनल देखा मेरा? नहीं देखा? राइट। मेरा सब्सक्राइबर अभी मिलियन होने वाला है, बस तीन चार है, इसके बाद मिलियन होगा। तो आप एक बंदा हो गया ना, तीन चार बंदा को कर देना सब्सक्राइबर ना, तो मेरा मिलियन हो जाएगा, ठीक है? चलो। लगा दी, आग लगा दी, आग लगा दी। ཡ་ཡ། ད་དེ་སབ་སི་ཀ་རའི་བར་གསུམ་བཞི་ཆ་ནམ་དེ་མི་ལི་ཡན་ཆགས་ཀྱི་ཡོད་ངའི་སབ་སི་ཀ་རའི་བར། ཨོ་ཡ་ལགས་སོ། तो क्या कर रहे हो, उस ऊपर लगाना है ऐसे? ཡ་ད་ཆུ་ཚོད་3་དང་སྐར་མ་44་བྱས། ཡ་ད་ད་ལྟ་འདི་བི་ལོག་ད་འདི་ཚར་རེད་ར། གཅིག་གཉིས་གསུམ་ཡོད་རེད། དེ་ནས་མར་ཅིག་ཆུ་བོ་ཟམ་པ་དུམ་དེ་གསུམ་གསུམ་འགྲོ་ར། ད་བ་ནི་གཉིས་གཉིས་འགྲོ་གི་རེད། ཨོ་ད་ད་ལྟ་ཆུ་གི་ལེ་བལ་འདི་འགྲོ་འདུག་ར། ཅུང་ཆེ་ཞིག་དེ་མཐོང་ད། ནས་དེ་ན་ཁོ་ཚོ་དེ་ཆུ་དེ་ཧ་ཡང་ཆུང་ཆེ་འདུག་ར། ད་རེས་ཁོ་ཚོ་གི་འདི་བླུགས་ས་འདི་ཕི་ནིཤ་བཏང་ཟེར་ར། ད་ལྟ་ཁོ་འདི་ག་རེ་ཟེར་འདི་ག་རེ་ག་ག་རུང་ལ་རྗེས་ལ་ཡང་མ་འོངས་པ་ཡང་འདི་གར་ཐོར་བླངས་ན་དེ་འདི་གར་ས་རི་ཡ་རུམ་དེ་ད་ལྟ་སྟོན་གི་འདུག་ཁོ་ཚོ་གི་འདི་གར་བཙུགས་ནས་འདི་ཇོན་བྱས་ནས། ས་རི་ཡ་འདུག་ཕྱིན་འདི་བུ་དུ་བཟོས་ཡོད། འདི་ལས་ཐོག་བའི་བླངས་ཡ་ད་ང་དེ་ས་སོ་འདི། འདི་བི་ཐོག་བླངས་ཡ་ར་དེ་ཁོ་ཚོ་འདི་ས་རི་ཡ་སྟོན་འདུག་འདི་ལས་འདི་ད་བེད་འདི་ག་མ་བཟོས་ད། དེ་ད་འདི་མ་ཡོད་ར། འདི་གི་ད་ད་ཆུ་ཟམ་བུ་དུ་འདི་ག་རང་བེས་འདུག་ར། འདི་ནི་བ་ནས་ནི་འདི་སི་མ་མ་འདུག་འདི་གི་ཡོ། ཡ་ཡ་ད་རྗེས་མ་ཡང་མ་འོངས་པ་ཐོར་བཟོས་ཡིན་ན་ཡང་། ལས་ཀ་ཡང་འདི་ཆུ་ར་འདི་ཡོད་ར། ཡང་འདི་ག་འོང་ཕྱིན་ཁོ་ཚོས་འདི་ད་ད་འདི་ལྕགས་འདི་བེས་བཙུམ་བཞག་གོ་ར། ལས་སླ་ཆེད་དུ་ཤེས་པ་ལྕགས་མོ་གོ་ཕྱིན། སང་ཉིན་གྱི་ནི་གཟའ་ཉི་མ་ར། ད་རེས་ཀྱི་བརྙན་ཐུང་དང་ནི་སང་ཉིན་བརྙན་ཐུང་མཉམ་དུ་བསྡོམས་བྱེད་ཀྱི་ཡིན་ད་ལེགས་མ་རེད། གནམ་གཤིས་ཧ་ཅང་གི་ཚ་བོ་ཆགས་ཤག་ར། ཡ་ད་ད་ལྟ་ཇུས་བཏུང་དེ་རེད། ད་ལྟ་ལས་ཀ་འདུག་ཟིན། ཁོ་ཚོ་ཇུས་བཏུང་ཇུས་བཏུང་། ཁོ་ཚོ་ལས་ཀ་ད་ལས་ཀ་ཚར་རེད་ད། ཚར་ར། ལས་ཀ་ཚར་ཞིག་ར། ཨ་ནི་ཁོ་རང་ཡང་བོད་སྐད་ཤེས་ཀྱི་འདུག་ར། ཁོ་ས། ཨ་ནི་ལས་ཀ་ཧང་སང་ཡག་པོ་བྱེད་ཀྱི་འདུག་ར། ཡ་ད་ད་ལྟ་ཁོ་ཚོ་པའིབ་མ་པི་ཅིག་གཙང་མ་བཟོས་ནས་མ་སྤྲད་འོང་ར། འགྲོ་ན་ད་ལྟ་ཇུས་དེ་ཉིན་གུང་ལབ་པ་ནང་བཞིན་རེད། ད་ལྟ་ཇུས་དེ་ངའི་ནང་མི་ཚོ་ནི་རེད། ཨ་ནི་ཚང་མ་ས་ག་ཟླ་བ་ཚེས་པ་10་ར་ད་རེས་གང་བྱེད་ནི། ཨ་ནི་འདི་ག་རེ་ད་གིན་ཉིན་གུང་སྔོན་ལ་ངེད་ཀྱིས་གྲང་མོ་བཏང་ས་འོང་དེ་ད་ད་རྒན་ལགས་ཅིག་གིས་ད་ང་ལ་པེ་ཤ་བསྐུར་བྱས་གྲང་མོ་བཏང་རོགས་བྱེད་ལབ་སོང་ར། ཁོ་རང་མིང་མ་བོས་རོགས་བྱེད་ལབ་སོང་། ས་ག་ཟླ་བ་ད་ཚེས་པ་10་ར་རེད། འོ་བྱེད་ནི། ཡ་ལགས་སོ། ཨ་ནི་པད་མ་ཐུགས་རྗེ་ཆེ་ལབ་ར། གྲང་མོ་བཏུང་དེ་བྱུང་ཚུལ། ཡ་ཨོ་ཀེ་གའི་སི། ད་ད་ལྟ་གཟའ་ཉི་མ་བྱས་ནི་ད་ལྟ་ཉིན་གུང་རྒྱབ་ནས་ད་ལྟ་ཆུ་ཚོད་ཕལ་ཆེར་2་དང་སྐར་མ་20་ཟེར་འདུག་རོ། ཨ་ནི་གནམ་དཔེ་ཏི་སེ་ཆིབས་སྐྱོ་རུ་ཆེ་ད་ཆར་པ་ཡོད་མེད་ཧང་མ་སོང་། ཡིན་ནའི་ཆུ་ཡང་ཏིས་དྲོད་ཀྱིན་ཆེབ་འགྲོ་ཡ་ཆོག་ཏུ་མེད། ད་ད་ཡང་ཏིས་ཆུང་འགྲོ་ང་ཚོ་ཆུ་ནང་ལ་དེ་ད་སེ་ཊིང་བྱེད་འདུག་རོ། ཨ་ནི་ད་རེས་གཟའ་ཉི་མ་ང་ཞོགས་ཀས་ནས་སན་ཌེ་རའིཌ་འགྲོ་ཡོད་ར། རའིཌ་འགྲོ་འོང་དེ་གི་བི་ཌིའོ་བཟོས་མེད་ཁེ་ཡོད། ཨ་ནི་ཁྱེད་རང་ཚོ་དེ་འདྲའི་རིལ་སི་ལྟ་ཡ་ནམ་དེ་ངའི་ཨིན་སི་ཊ་གྷ་རམ་ནང་ལོགས་དེ་ཕོ་ལོ་བྱེད་རོགས་བྱེད་ར། ཨ་ནི་བྱེད་རོགས་བྱེད་ར། བའི་ཀར་རིན་ཆེན། ཨ་ནི་འདི་རེད། ལགས་སོ། ཨ་ནི་ད་ལྟ་འདི་ནི་མ་གཙང་པོ་གི་འདི་སྟོན་སྟོན་ར། ལས་ཀ་དེ་ཞིག་ཡོད། ཨ་ནི་དང་པོ་ཇུས་གཅིག་ལྷག་ས་འོང་ད་ལྟ་སྤྲད་ཤེས་ར། ད་འདི་ནི་མ་འགྲོ་ད་ད་ལྟ་བི་ལོག་འདི་ཚར་ཚར་ར། ལས་ཀ་ཀམ་པི་ལིཊ་ཚར་ཚར་རེད། འདི་ག་ལ་ཁ་སང་ངས་དེ་རང་ངོ་ངས་ལབ་ནས་ཞིག་རེད། འདི་ས་རི་ཡ་ཁོང་ཚོ་གི་བཙུགས་སོ་ག་ཅིག་བཙུགས་ན་ད་ཚེ་དེ་ག་རང་དོ་འདི་ག་ཏི་སི་སྟོན་ཞིག་རེད། ཁོང་ཚོ་བཙུགས་ནས་ག་ཅིག་མ་འོངས་པ་ཡང་འདི་ཐོག་བླངས་ན་ཕ་གི་ད་པར་འདྲ་འདྲ་རུ་བཟོས་པ་ཡིན་ན་ཡང་འདི་མ་ཡང་ས་རི་ཡ་ལྕགས་ཤིག་ཏོ་ཇོན་ཆི་ནི་ཡར་བླངས་ཡོད་རེད། འདི་ནི་མ་ཏུ་སི་ནི་བ་གཙང་པོ་འགྲོ་སྟོན་རོ། ཡ་ཡ། ཡ་ད་ད་འདི་བི་ལོག་ཕ་གི་ཚར་ཚར་རོ། གཏོང་སོ་ད་འདི་མ་ཚར་རོ། འདི་བ་ཞི་ལྡན་ད་ཁོང་ཚོ་གཏིང་ས་རེད་མཐོང་གི་ད། བ་ལ་ཞི་ལྡན་ད་འདི་མ་ཏུ་སི་ལུག་ལུག་བྱེད་རོ། ད་ཁོང་ཆུ་ནང་ལོགས་ནས་མི་ལ་སེ་ཊིང་བྱེད་ཆུ་ཆེར་འགྲོ་ཟེར་མ་ཏུ་སི་སྟོན་རོ། ད་ཆུ་ལེ་ཝལ་ཆེར་འགྲོ་ཞིག་ར། འོ་དེ་ཞུ་ཡི་རེ་ལྕགས་འདི་གི་ག་རེ་ཚང་མ་དེ་ཕྱི་བར་དུ་ནི་མ། ཞུ་ཅུང་། ཡ་ཚང་མ་ལོ་འདི་ག་འདྲ་འདུག་སོབ་སོབ་འདུག་ག་འདྲ་འདུག་ཇི་མི། ཨོཕ་རོ་ཌིང་། ད་ཡ་ཕྱི་མ་ཞིག་དེ་ཉོས་བཞག་པ། སོ་བྷི་རེན་ཌི་ནིའུ་ཇི་མི་བླངས་ཤིང་ར་སོབ་སོབ་ཞིག་འདི། རེད་ལེ། ད་འདི་ངའི་ཇི་མི་མཐོང་གི་འདུག་ད་འདི་དེ་རང་ཌི་ལི་ཝ་རི་དེ་རིང་ཕྱིན་པ་ཚུར་སྐྱེལ་ག་ལེ་གཟའ་ཉི་མ་ལ་ཁྱེར་ནས་ཡོད། ཨ་ནི་འགྲོ་དགོས་མི་འདུག་ར། ཚུར་སྐྱེལ་ག་ལེ་ཟེར་ར་ག་རི། ད་ད་ལྟ་སློབ་གྲྭ་ནང་བཞག་ཡོད་ར། ད་ད་དེ་ཕྱིར་བཀྲུས་ཕྱིར་ར། རྗེས་ལ་སོབ་སོབ་ཅིག་བཏང་འདུག་ར། ཨ་ནི་ངས་བི་ཌིའོ་བཟོས་བཟོས་བྱེད་འོ་ར། ད་ད་དེ་སི་ནི་མེ་ཊིག་ཤོཊ་ཅིག་སྟོན་འོ་ར། འདི་ལྟ་རུ་བྱེད་ཀྱི་འདུག་ར། ག་འདྲ་འདུག་མོ་ར། ཡང་ད་ད་ལྟ་འདི་ཀེམ་གྱི་མ་སི་ཡོང་པ། ཨ་ནི་ད་ལྟ་མཐོང་གི་ད་ལྟ་ཆུ་ཆེ་འགྲོ་ཤག་ཁ་སང་ཆུ་ད་ལྟ་ཤི་ན་ཆུ་འདུག་སེ་ཆེ་ཤུགས་ཆེ་ཤག་ཨ་ནི་ཡ་མ་ཤི་མཐོང་སྟེ་བ་ར། ཡ་ད་ཚང་མ་དེ་ཆུ་ནང་ལོགས་ལ་སྐོར་ར། ལས་ཀ་ཕྱིན་བསྡད་ཤག་ལེ། ཨ་རེ། མཐོང་གི་འདུག་ཚེས་པ་ཚ་སུ། सब लगा हुआ है। सब लगा हुआ है। ཚང་མ་ཆུ་ནང་ལོགས། ठंडे ठंडे कूल कूल हो रहा है वैसे, कोई अंदर घुस के मजा आ रहा है। मसाला कहाँ था? यहाँ तो डाल चुका था। ཚང་མ་ཆུ་ནང་ལོགས་ལས་ཀ་བྱེད་དེ་ཤག་ལེ། मसाला सुबह डाला था मसाला। सुबह देखो तो जरा। ཡ་ད་དེ་ན་ང་འདི་བི་ལོག་ཅིག་ཚར་ས་གི་ཤི་ཏོ། འདི་གསུམ་ཡོད་རེད། འདི་ག་ལ་བསྡད་ཡོད་རོ། ད་གནམ་གཤིས་ཡང་འདི་སྐྱོ་འགྲོ་འདུག་རོ། ཨ་ནི་ཕལ་ཆེར་ཕལ་ཆེར་རླུང་འཚུབ་རྒྱག་གི་མཐོང་གི་འདུག་རླུང་འཚུབ་སླེབས་ཀྱི་འདུག་ག་ན་མ། མ་ན་ལི་ཕྱོགས་ནས་མར་སླེབས་འདུག་རླུང་འཚུབ་ཡོད། ཀྲུང་གོ་དང་རླུང་འཚུབ། ཨ་ནི། ད་དེ་འདྲ་ལས་ཀ་བྱེད་མཁན་ཚང་མ་ཁོང་ཚོ་ཞོགས་ཀས་ཏིས་མ་ས་ལ་བླུག་ཡས་བླུག་ཞིག་ར་བ་ལ། ད་དེ་མ་ཡོང་ཅིག་ཁོང་ཚོ་བ་ལ་ཆུ་ཆེ་འགྲོ་དོ། འོ་ད་སེ་ཊིང་བ་ཕྱི་དེ་ཞེ་ར་ཆུ་ནང་ལོགས་ལ་བཏོན་སོང་ད་འདྲ། ཨ་ནི། འདི་བའི་ཁོང་ཚོ་ལྕགས་རུ་ག་རེ་བྱེད་དོ་ཞེས་ད། ཡ་ཡ་དེ་ནས་རུ་རེད། ཡ་འོ་ད་འདི་འོ་ལས་ཀ་དེ་ཟླ་བ་3་མ་གཏོགས་ཟླ་བ་2་ནང་ལ་ཞིག་མེད། ཁ་སང་ཟླ་བ་3་ཙམ་རེད་བསམ་ས་སྐད་ཅིག་འདུག་ད་ཁོ་རང་ཕྱེད་ཀ་ལྟར་གྱི་ན་ཟླ་བ་2་རེད་ཟེར། ཡ་ཡ་ད་རླུང་འཚུབ་ཤུགས་ཀྱིས་འདུག་ཨ་ནི་ད་རེས་ཀྱི་བརྙན་ཐུང་འདི་ཡོད་དེ་ག་ར་མཚམས་བཞག་འོ་ར། ཨ་ནི་ད་ལྟ་མོ་ཊ་ཞིག་འདུག་ཨ། ངེད་ཀྱི་མ་རེད་ར། ངས་ད་ག་ཇོག་ལངས་ཡ་ར་ཞེས་ཟེར། ད་ག་ཇོག་ལངས་ཞེས་ནམ་རྒྱུན་ངེད་ཀྱི་བི་ཌིའོ་མང་པོ་ན་འདི་རྫུན་མ་དང་ཇོག་འདུག་འདི་ཡོད་མ་རེད་ར། ད་རེས་ངས་ད་ག་བཟོས་བཞིན་པ་ཇོག་ཅིག་ཁྱེད་རང་ཚོ་ལ་ད་ག་ཇོག་ཅིག་བཟོས་བཞིན་ར། ཨ་ནི་མོ་ཊ་འདི་ངའི་མ་རེད། སློབ་གྲྭ་ནང་ལོགས་དེ་ན་མི་གཞན་པ་གིས་བླངས་བཞག་ཡོད་ཞེས་ར། ཨ་ནི་ཟ་བ་ས་སྐྱ་ར་ཤ་འོང་ཅིག་ངས་ཀྱང་ལ་འོར་ཁ་ལ་འོར་དྲ་བ་འདུག་བཟོས་བཞིན་ར། ད་རླུང་འཚུབ་ཤུགས་ཀྱིས་འདུག་ད་རེས་ཀྱི་བརྙན་ཐུང་དེ་ག་རང་ཡིན། ཨ་ནི་འདི་འདུག་ཅིང་ལགས་སོ། བོད་རྒྱལ་ལོ།